རྣམ་པ་ཚོ་གིས་དེ་ཡང་ནང་ཆོས་དང་ཕྱོགས་ནས་བཤད་པ་ཡིན་ན་ཅིག་མཐུན་པ་རེད་པས་དང་མ་རེད། ཨ་ནི་དེ་མིན་ནས་སྤུ་གུ་ཅིག་བས་ཁོ་རང་སྐྱེ་ཡ་གི་ནུས་པ་སྔོན་མ་ནས་ཡོད་པ་གང་ཞིག་ལ་ཡང་ཨ་ནི་ལོ་30་མཇུག་ནས་གཞི་ནས་ད་སྐྱེ་བཅུག་དགོས་རེད། ད་འཛམ་གླིང་ནང་ཐོན་བཅུག་དགོས་རེད། དངོས་གནས་བྱས་ན་ད་སྔོན་མ་ནས་སྐྱེས་ཚར་ཡོད་པ་མིན་ན་ད་ལོ་30་ཟིན་ཚར་བ། དཔེ་ཆ་བཞག་ན་མོ་རང་གི་སྤུན་ཀྱག་གཞན་པ་དེ་ལྟ་བུ་ཡིན་པས་ན་ལོ་30་ཡིན་པ་གང་ཞིག་ལ་སྤུ་གུ་ཡང་སྐྱེས་ཏེ་ཚར་དོ། དེ་འདྲའི་གི་གནས་ཚུལ་ཡིན་པས་རེད། དེ་ཡིན་ནའང་ད་སྤུ་གུ་དེ་བས་ཁོ་རང་འཁྱག་པ་ནང་ཉར་བྱས་བྱས་ལོ་30་འཁྱག་པ་ནང་ཉར་བྱས་བྱས་གཞི་ནས་སྐྱེས་བྱུང་བ་འདི་ཚོ་མ་འདི་དེ་འཛམ་གླིང་ནང་ལོགས་ལ་ཡ་བས་ཁོ་རང་རི་ཀོཌ་རེད་ཤག་མིན་ཏེ་བྱུང་མ་མྱོང་བའི་གནས་ཚུལ་ཅིག་རེད་ཤག་ཨོ་ཡ་སྲུང་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སླར་ཡང་ངེད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཁ་སྐད་ལེ་ཚན་གྱི་ཨ་ནི་གསར་འགྱུར་འདི་ལ་ཡ་གསན་གཟིགས་གནང་ག་ཕེབས་པ་ལ་ཡ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་རེད་བ། ལེ་ཚན་འདིའི་བརྒྱུད་ནས་ང་ཚོ་གིས་ཨ་ནི་འཛམ་གླིང་ལ་རྒྱང་ལྟ་བྱེད་ཡ་དང་མཉམ་དུ་ལ་ཡ་ཨ་ནི་འཛམ་གླིང་ཐོག་གི་འཕྲུལ་རིག་གསར་བ་ཡིན་པ་ནི་རེད། ཚན་རྩལ་རིག་གནས་གསར་བ་ཡིན་པ་ནི་རེད། ད་འདི་ཚོ་སྒང་ལ་ཡ་སྦྱང་བ་བྱེད་ཀྱི་ཡོད་ཡིན་པ་རེད། དེ་ཙམ་པ་ལ་ཡ་རྣམ་པ་ཚོ་ངེད་ཀྱི་ལེ་ཚན་འདི་ལ་ཡ་ཡང་བསྐྱར་ཨ་ནི་ཉན་ག་སླེབས་པ་ཟེར་ནི་རེད། གཟིགས་ག་སླེབས་པ་ཟེར་ནི་རེད། གང་ལྟར་རྣམ་པ་ཚོ་འདི་སྒང་ལ་ཡ་ཕེབས་པ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། དེ་ཙམ་པ་ལ་ཡ་ད་དེ་རིང་སྤྱི་ཟླ་8་པའི་ཚེས་3་ཆགས་བསྡད་ཀྱི་ཡོད་རེད། ད་འཛམ་གླིང་ནང་ལ་ཡ་རྙོག་འཛིང་ཧ་ཅང་ཆེ་བའི་དུས་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་གི་ཨ་ནི་གསར་འགྱུར་དེ་ཚོ་བལྟས་པ་ཡིན་ན་ཅིག་སེམས་སྐྱོ་ཡ་དང་ཡ་ང་བའི་དུས་ཚོད་དེ་འདྲ་ཅིག་ལྷག་བསྡད་ཡོད་ཡིན་པ་རེད། དེ་ཙམ་པ་ལ་རྣམ་པ་ཚོས་གཟིགས་པ་ཡིན་ན་ད་ལྟ་གྷ་ཛ་ནང་ལོགས་ལ་ཡིན་པ་ན་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་གྷ་ཛ་གི་ནང་ལོགས་ལ་ཡ་པེ་ལེ་སི་ཊི་ནི་ཡན་ཡིན་པ་ནི་རེད། ད་ཧ་མ་སི་གི་མི་དེ་འདྲ་ཡིན་རྒྱུ་ནི་རེད། གང་ལྟར་སུ་ཡིན་ནའི་སུ་ཡིན་ལ་མ་ལྟོས་པའི་ཨ་ནི་མི་གྲངས་ས་ཡ་ལྷག་ཙམ་འདུག་སེ་བྱས་ལྟོགས་སྐོམ་གྱིས་མནར་བྱས་བྱས་ཧང་སང་ཡ་མྱོང་དགོས་པའི་དུས་ཅིག་རེད་ཡིན་པ་རེད། དེ་ཙམ་པ་ལ་ཡ་འདི་དང་འབྲེལ་བའི་ཨ་ནི་ཅིག་ཨ་ནི་འཛམ་གླིང་སྤྱི་གི་ཅིག་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ནི་རེད། ཨ་ནི་འདི་མིན་པའི་ཨ་ནི་རྒྱལ་སྤྱིའི་ཨ་ནི་ཅིག་ཚོགས་པ་གཞན་ཁག་མང་པོ་ཞིག་གིས་འདུག་སེ་བྱས་ཨ་ནི་ཨི་ཟི་རེལ་ལ་ཡ་སྐྱོན་བརྗོད་ཤུགས་ཆེ་བྱས་པའི་སྒང་འདྲ་བོ་ཅིག་རེད། དེ་ཙམ་པ་ལ་ཡ་ཨི་ཟི་རེལ་གྱིས་བཤད་པ་ཡིན་པ་ན་ཨ་ནི་གྷ་ཛ་ནང་ལོགས་ལ་ཡ་ཨ་ནི་ཁ་ལག་དང་དེ་འདྲ་གི་མཐུན་རྐྱེན་རོགས་རམ་སྦྱར་བ་འདི་གིས་ཨ་ནི་ཧ་མ་སི་ལ་ཁེ་བཟང་རག་འགྲོ་གི་ཟེར་ཡ་འདྲ་བོ་དང་། ཨ་ནི་ཧ་མ་སི་གིས་དེ་ག་ག་རེ་ཟེར་དགོས་རེད། ད་མཐུན་རྐྱེན་རོགས་རམ་ག་རེ་རྒྱལ་ཁབ་གཞན་པ་གིས་མཐུན་རྐྱེན་རོགས་རམ་ག་རེ་སྦྱར་ཡིན་པ་དེ་ཚོ་ཚང་མ་ལ་ཡ་ཅིག་འཕྲོག་ཕྱིན་འགྲོ་གི་འདུག་ཟེར་ཡ་འདྲ་བོ་དང་། དེ་ཚོ་ཧ་མ་སི་གིས་ཁྱེར་བྱས་བྱས་ཧ་མ་སི་གིས་དེ་ཕྱི་ལོགས་ལ་བཙོང་བྱས་བྱས་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། ཡོང་འབབ་དེ་གིས་ཁོང་ཚོ་གི་དམག་དང་དེ་འདྲ་གི་མཚོན་ཆའི་རིགས་ཉོ་ཡ་ཆེད་དུ་ཟེར་ཡོད་ནི་རེད། དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་རེད། དེ་མཉམ་དུ་ལ་ཡང་ཅིག་དེ་རིང་ཁ་སང་གི་གསར་འགྱུར་ནང་ལ་ཡིན་པ་ན་ཨ་ནི་ཅིག་གྷ་ཛ་ནང་ལོགས་ཀྱི་ཨ་ནི་ཧ་མ་སི་སྡེ་ཚན་དེ་གིས་ཡང་ཅིག་ཨ་ནི་ཁོང་ཚོ་གི་ཉར་རྒྱུ་གི་ཧོ་སི་ཊེཇ་ཟེར་བ་དེ་འདྲ་ཉར་རྒྱུ་གི་ཨ་ནི་བཙོན་ལ་བཅུག་རྒྱུ་གི་མི་དེ་འདྲ་གི་ཨ་ནི་བརྙན་དེ་འདྲ་ཨ་ནི་ཁྱབ་བསྒྲགས་བྱས་བྱས་བརྙན་དེ་ནང་ལ་ཡིན་པ་ན་མི་དེ་ཚོ་ཞེ་པོ་ཅིག་སྐམ་པོ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཤི་ལ་ཁད་ཡོད་རྒྱུ་གི་དེ་འདྲ་གི་གནས་སུ་ལྷུང་བསྡད་ཡོད་རྒྱུ་གི་མི་དེ་འདྲ་གི་ཨ་ནི་གཅིག་གིས་ཨ་ནི་གཅིག་བརྙན་འདི་ནང་རང་ནང་ལ་ཡ་ཨ་ནི་སོ་སོ་ཨ་ནི་ས་བྲུས་བྱས་བྱས་ཨ་ནི་འདི་ནང་ལ་ཡ་ཞལ་ལ་ཡ་ཨ་ནི་ངས་ང་རང་གི་ཨ་ནི་རོ་སྦས་ས་གི་ས་བྲུས་ཡོད་ཟེར་འདྲ་བོ་དང་དེ་འདྲ་གི་སྐད་ཆ་ཅིག་བྱུང་བསྡད་ཡོད་རེད། འདི་གི་ཡང་ཅིག་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡ་མི་མང་པོ་ཅིག་གིས་ཨ་ནི་ཅིག་ད་ལྟ་གྷ་ཛ་ནང་ལོགས་ཀྱི་ཧ་མ་སི་སྡེ་ཚན་འདི་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་བཞིན་པ་དང་དེ་འདྲ་གི་དུས་ཚོད་ཅིག་ལྷག་བསྡད་ཡོད་ཡིན་པ་རེད། ཡིན་ནའང་ད་ཧ་མ་སི་གིས་ད་བི་ཌི་ཡོ་དེ་ག་རེ་ཟེར་དགོས་རེད། ད་བརྙན་དེ་མར་སྟོན་ཡ་དེ་དམིགས་ཡུལ་གཙོ་བོ་ཅིག་ག་རེ་ཡིན་དགོས་ན། ད་གང་ལྟར་ཅིག་ཁོང་ཚོ་གིས་ལབ་པ་ཡིན་པས་ན་ཅིག་ད་ལྟ་ཁྲིམས་ལ་སྦྱར་རྒྱུ་ཁྲིམས་ལ་ཟུམ་བསྡད་རྒྱུ་ཁོང་ཚོ་གིས་བཙོན་ལ་བཅུག་བསྡད་རྒྱུ་གི་ཨ་ནི་ཧོ་སི་ཊེ་ཇེ་སི་ཟེར་འདུག་བ། དེ་ཚོ་ཡིན་པས་ན་ཨ་ནི་ཅིག་ཁ་ལག་ཟ་ཡ་དེ་ཚོ་ཨ་ནི་ཅིག་ཧ་མ་སི་སྡེ་ཚན་ཁོ་རང་ཚོ་ལ་ཁ་ལག་གང་ཡོད་པ་དེ་གཅིག་པ་གཅིག་རྐྱང་ཁོང་ཚོ་ལ་སྤྲད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དང་དེ་འདྲ་གི་སྐད་ཆ་ཆགས་བསྡད་ཤག་ད་ཧ་མ་སི་གི་ངོས་ནས་ཨ་ནི་ཁ་ལག་རག་གི་མི་འདུག་གི་སྐད་ཆ་ཡིན་རྒྱུ་ཡོད་ས། ལྟོགས་སྐོམ་གྱིས་མནར་གྱི་ཡོད་པའི་སྐད་ཆ་ཡིན་རྒྱུ་ཡོད་ས། དེ་འཛམ་གླིང་སྤྱི་གིས་ཡང་ཅིག་ཧ་མ་སི་གི་ཨ་ནི་ད་ལྟ་ཁོང་ཚོ་གི་ཨ་ནི་བཙོན་ལ་བཅུག་རྒྱུ་གི་ཨ་ནི་མི་མང་དཀྱུས་མ་ཁ་ཤས་ཅིག་ཡོད་ར། དེ་ཚོ་ལ་ཡ་ཨ་ནི་ཁོ་པད་ཁོ་ར་ཁ་ལག་མ་སྤྲད་པ་བྱས་བྱས་ཨ་ནི་ལྟོགས་སྐོམ་གྱིས་མནར་ཡ་དེ་ཧང་སང་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། ཁྲིམས་འགལ་རེད་ཟེར་འདྲ་བོ་དང་ཨ་ནི་ཧང་སང་ཡ་གི་ག་རེ་ཟེར་དགོས་རེད། སྣང་ཡུལ་ལ་ཡ་ཨ་ནི་ག་རེ་ཟེར་མ་མཚུངས་པའི་ཨ་ནི་ལས་ཀ་རེད་ཟེར་འདྲ་བོ་དང་དེ་འདྲ་གི་སྐད་ཆ་འདྲ་བོ་ཅིག་ཆགས་བསྡད་འདུག་ཞུ་ཡིན་ར། རྣམ་པ་ཚོ་དེ་མ་ཡིན་པའི་ཡང་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་སྐོར་ལ་ཡ་ཅིག་བལྟས་པ་ཡིན་པས་ན་རྣམ་པ་ཚོ་དེ་ཧ་གོ་གི་རེད། དེ་སྔོན་ཨ་ནི་འདུག་སེ་བྱས་ར་ཤི་ཡ་རང་གི་ཨ་ནི་ཅིག་པི་རེ་སི་ཌེན་ཊི་ཟེར་དགོས་ར། ད་སྲིད་འཛིན་ཟུར་པ་ཨ་ནི་ཁོ་རང་མིང་ལ་ཡ་ཌི་མི་ཊི་རི་མེ་ཌི་ཝེ་ཌིབ། མེད་ཝེ་ཌིབ་རོ་ཅིག་ཟེར་ཡོད་ས་རེད། མེད་ཝེ་ཌིབ་ད་དག་ཆ་ག་རེ་ཟེར་མིང་དེ་ཀློག་སྟངས་དེ་དེ་འདྲ་རོ་ཅིག་ཡིན་རྒྱུ་མེད་གང་ཞིག་དེ་ཡིན་ན་ཡང་ད་ཁོ་རང་གིས་ཨ་ནི་སྲིད་འཛིན་ཁྲོམ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁྲོམ་གྱིས་ཉེ་ཆར་རང་ཨ་ནི་ཅིག་པུ་ཊིན་ལ་ཡ་ཉི་མ་50་སྤྲད་ཀྱི་ཡིན་ཟེར་རོ་དང་། འདི་མཇུག་ལ་ཡང་ཅིག་བདུན་ཕྲག་གཉིས་ཀྱི་དུས་ཡུན་ཡོད་ཟེར་རོ་དང་། ད་བདུན་ཕྲག་གཉིས་ཀྱི་དུས་ཡུན་ནང་ལ་ཡ་ཨ་ནི་ར་ཤི་ཡ་གིས་ཨ་ནི་ཕ་གིའི་ཡུཀ་རེན་ནང་ལ་ཡ་དམག་མཚམས་མ་བཞག་པ་ཡིན་པས་ན་ར་ཤི་ཡ་ལ་ཡ་ཨ་ནི་ཊེ་རིབ་ཟེར་དགོས་རེད་བ། སྒོ་ཁྲལ་གྱི་ཨ་ནི་ཞེ་པོ་ཅིག་སྒོ་རྡུང་གི་ཡིན་ཟེར་རོ་དང་། འདི་དང་མཉམ་དུ་ལ་ཡ་ར་ཤི་ཡ་དང་ཚོང་འབྲེལ་ཡོད་རྒྱུ་གི་ར་ཤི་ཡ་འགྲམ་ནས་སྣུམ་ཉོ་ནི་གི་རྒྱ་ནག་རེད། ཨ་ནི་རྒྱ་གར་རེད། དེ་ཚོ་ལ་ཡ་ཨ་ནི་ཞེ་པོ་ཅིག་ཁོ་གིས་ཨ་ནི་སྒོ་ཁྲལ་གྱི་ཨ་ནི་རིམ་པ་ཚད་མཐོ་ཞེ་པོ་ཅིག་བཏང་གི་ཡིན་ཟེར་གྱི་དེ་འདྲ་གི་སྐད་ཆ་དེ་འདྲ་བྱུང་བསྡད་ཡོད་ཡིན་པ་ར། དེ་གི་བྱས་ཨ་ནི་ད་ལྟ་ཌི་མི་ཊི་རི་ཟེར་ཁོ་གིས་ཨ་ནི་ཅིག་ཨ་ནི་ཁྲོམ་གྱི་ཨ་ནི་དེ་སྐད་ཆ་བཤད་རྒྱུ་དེ་ཚོ་ལ་སྐྱོན་བརྗོད་བྱས་དང་། ཨ་ནི་ཁྲོམ་གྱིས་དེ་འདྲ་ཡིན་པས་ན་མ་འོངས་པ་ལ་ཡ་ཨ་ནི་ནིའུ་ཀི་ལི་ཡར་ཝར་དེ་འདྲ་བྱུང་ཡ་གི་ཨ་ནི་ཉེན་ཁ་ཆེན་པོ་རེད་ཟེར་རོ་དང་། འདི་མཉམ་དུ་ལ་ཁོང་ཚོ་གི་ཌེཌ་ཧེན་ཟེར་གྱི་འདུག་ཁྱོད་རང་ཚོ་གིས་ཨ་ནི་ཨ་རི་གིས་ཨ་ནི་ང་ཚོ་སྒང་ལ་ཡ་ནིའུ་ཀི་ལི་ཡར་བོམ་གཡུག་བྱས་བྱས་ཨ་ནི་གཏོར་བ་ཡིན་པས་ནས་ཨ་ནི་ང་ཚོ་རྦད་ཁོ་རང་མེད་པ་ཆགས་པ་ཡིན་པས་ནས་ཡང་ཨ་ནི་ཅིག་ང་ཚོ་འོག་ལ་ཡ་ག་རེ་ཟེར་ཁོ་རང་ཨོ་ཊོ་མེ་ཊིག་ མི་འདི་ཨ་རི་གི་ནིའུ་ཀི་ལི་ཡར་བོམ་བཏང་བ་དང་ཨ་ནི་ཁོང་ཚོ་གི་མི་གིས་བཏང་མ་དགོས་པ་བྱས་བྱས་ཁོ་རང་ཀམ་པུ་ཊར་རང་གིས་རེད་བ། གློག་ཀླད་རང་གིས་ཨ་ནི་ཕར་བཏང་འགྲོ་ཡ་ཡོད་རྒྱུ་གི་དེ་འདྲའི་གི་ཨོ་ཊོ་མེ་ཊིག་ཟེར་གོ་རེད་བ། དེ་འདྲའི་གི་ཨ་ནི་ངོས་ནས་ཨ་ནི་ཕར་ལ་ཨ་ནི་ཡུཀ་རེན་ག་སོགས་ལ་ཨ་རི་ནང་ལོགས་ལ་ཡ་ནིའུ་ཀི་ལི་ཡར་བོམ་བཏང་བྱས་བྱས་རྦད་ཁོ་རང་རྩ་མེད་བཟོ་གི་ཡིན་ཟེར་ཡ་འགྲོ་དང་དེ་འདྲའི་གི་སྐད་ཆ་ག་རེ་ཟེར་དགོས་རེད། ཆོ་ཡོད་ལ་མེད་ལ་གི་དེ་འདྲའི་བཤད་ཡོང་དུས་ཙམ་པ་ལ་ཡ་ཨ་ནི་སྲིད་འཛིན་ཊམ་ལྟ་བུ་བྱས་པ་ཡིན་ན་ཅིག་དེའི་སྔོན་ཨ་ནི་ཁ་སང་རང་གི་ཨ་ནི་ཁོ་ཚོ་ཨིན་ཊར་བིའུ་ལེན་རྒྱུ་ཅིག་དྲི་བ་དྲིས་ལན་བྱེད་རྒྱུ་ཅིག་ནང་ལ་ཡ་ཁོ་གིས་ཨ་ནི་ད་ལྟ་ཌི་མི་ཊི་རི་གི་སྐད་ཆ་དེ་ཚོ་ཨ་ནི་ཧང་སང་ཚད་ལས་བརྒལ་བ་རེད་ཟེར་དུས་ཙམ་པ་ལ་ཡ་སྐད་ཆ་དེ་ཚོ་ཨ་ནི་དངོས་གནས་ཡིན་དང་མིན་དོགས་པ་སྐྱེ་ཡ་གི་གནས་རེད། དེ་ཡིན་ནའང་གང་ལྟར་ཨ་ནི་ར་ཤི་ཡ་ཉེ་འགྲམ་ལ་ཡ་ཁོ་གིས་ཨ་ནི་ད་ལྟ་ནིའུ་ཀི་ལི་ཡར་གྱི་རེད་བ། རྡུལ་ཕྲན་མཚོན་ཆ་གི་སབ་མ་རིན་ཟེར་གྱི་འདུག་བྱང་གྲུ་ནས་ཅིག་ཟེར་གྱི་ཡོད་རེད། ང་ཚོ་བོད་སྐད་ནས་ག་འདྲ་ཟེར་ན་གང་ཤེས་རེད་བ། དེ་འདྲའི་རྙེད་ཅིག་འདུག་ཟེར་ཅིག་ཁོ་ཚོ་གཡས་གཡོན་ལ་ཡ་བཏང་ཡོད་ཟེར་ཡ་རེད། དེ་འདྲའི་གི་སྐད་ཆ་ཅིག་ཆགས་བསྡད་འདུག་ད་དེ་དངོས་གནས་བཏང་ཡོད་དང་བཏང་ཡ་གི་འཆར་གཞི་ཡིན་དང་ཡང་མིན་ན་བཏང་ཟིན་པ་ཡིན་དང་དེ་ཚོ་ག་འདྲ་ཡིན་མིན་ཧ་གོ་ཡ་མི་འདུག་དེ་གང་ལྟར་ཨ་ནི་དེ་འདྲའི་གི་ཞེད་སྣང་ལངས་དུས་ཙམ་པ་ལ་ཡ་རང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཌི་མི་ཊི་རི་གི་སྐད་ཆ་བཤད་རྒྱུ་ནང་བཞིན་གྱི་ཅིག་འཛམ་གླིང་ལ་ཡ་ད་ལྟ་དམག་ཆེན་དེ་འདྲའི་ཆེན་པོ་བྱུང་བྱས་བྱས་རྦད་ཁོ་རང་འཛམ་གླིང་གང་ས་ཁོ་རང་ནག་སུབ་བཏང་ཡ་གི་དེ་འདྲའི་གི་ལྟད་མོ་དེ་འདྲ་འདུག་བ། དེ་ནང་བཞིན་ཅིག་བྱུང་ཡ་གི་ཉེན་ཁ་ཡོད་པའི་གནས་སུ་ལྷུང་བསྡད་རྒྱུ་འདྲ་ཅིག་དེ་འདྲ་ཅིག་ཤར་བསྡད་ཤག་ར། ཡིན་ན་ཡང་ད་འདི་ཚོ་གི་གནས་ཚུལ་འདི་སྒང་ལ་ཡ་རྒྱས་པ་ཅིག་རྣམ་པ་ཚོ་ལ་ཡ་ཨ་ནི་བརྙན་གསར་པ་ནང་ལ་ཡ་ཡང་བསྐྱར་ཞུས་ཆོག་པ་ཅིག་ཞུས་ཡིན་ར། དེ་ཚོ་ལ་རྣམ་པ་ཚོ་མུ་མཐུད་ནས་ཨ་ནི་ང་ལ་ག་རེ་ཟེར་དགོས་རེད། དོ་ཁུར་བྱེད་དང་ར། དགའ་རྟགས་སྤྲད་དང་ར། བརྒྱུད་སྐུར་བྱེད་དང་ར། དེ་ཚོ་ལ་ཡ་ཨ་ནི་ང་ཚོ་གི་ཨ་ནི་དེ་ཚོའི་རིང་ལ་ཡ་རྣམ་པ་ཚོ་ཉན་འདོད་ཡོད་པས་ན་ཨ་ནི་ཅིག་བརྙན་ཁུངས་ལྡན་བྱས་བྱས་ཨ་ནི་ཡག་པོ་བྱས་ནས་ཅིག་བཟོ་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད་རེད་བ། ད་འདི་མ་ཡིན་པའི་ད་དེ་རིང་འཛམ་གླིང་ནང་ལ་ཡ་ཨ་ནི་གནས་ཚུལ་ཤུགས་ཆེན་པོ་ཞིག་ཤུགས་ཆེ་ག་རེ་ཞིག་འགྲོ་བསྡད་ཤག་ཞུ་བ་ཡིན་ན་གནས་ཚུལ་འདི་འདི་རེད་ཤག་སྟེ། ལོ་30ཆེ་བ་གི་བྱིས་པ་ཆུང་ཆུང་ཅིག་འདུག་སེ་ཅིག་སྐྱེས་ཤག་འཛམ་གླིང་ནང་ལ་ཡ། སྐྱེས་ཤག་ལབ་དགོས་རེད། བཙས་ཤག་ལབ་དགོས་རེད་བས། དྲག་ཤག་ལབ་དགོས་རེད། ག་འདྲ་ལབ་དགོས་རེད། ད་གང་ལྟར་དེ་འདྲ་རེད་ཤག་འོ་འདི་ཚོ་ལ་ད་དེ་གི་སྒྲུང་འདི་ག་འདྲ་ཞིག་རེད་ཤག་ཞུ་བ་ཡིན་ན་རེད་བ། ད་རྣམ་པ་ཚོ་གི་ཉེ་ཆར་རང་ངེད་ཀྱི་བརྙན་འདི་འདྲ་འདྲ་མི་འདྲ་མང་པོ་བཟོས་སླེབས་སོང་པ་ལ་མང་པོ་ཞིག་གིས་ཚོགས་གཏམ་བཏང་ནས་མང་པོ་ཞིག་འདུག་དེ་ཡིན་ཙང་དེ་རིང་གི་ལེ་ཚན་འདི་ནང་ལ་ང་ཚོ་ཚན་རིག་གི་ཐོག་ནས་ཨ་ནི་ཚན་རིག་དང་འབྲེལ་བའི་ཨ་ནི་ཅིག་ལེ་ཚན་དེ་འདྲ་འདྲ་ཅིག་བྱིས་པ་དེ་ག་འདྲ་འདྲ་ཅིག་སྐྱེས་ཡིན་མིན་དང་བྱིས་པ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། བྱུང་རིམ་ལོ་རྒྱུས་འདྲ་ཟེར་བ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ག་འདྲ་ཅིག་མིན་འདི་སྐོར་ལ་ཡང་རྣམ་པ་ཚོ་ལ་ཅིག་ཞུས་ཆོག་བསམ་སོང་བ། དེ་ཡིན་ཙང་ལ་ཡ་ད་རྣམ་པ་ཚོ་འདུག་སེ་བྱས་རེད་བ། ད་དེ་རིང་འདུག་སེ་བྱས་ཨ་ནི་འཛམ་གླིང་ནང་ལ་ཡ་ཨ་ནི་བྱིས་པ་ལོ་རྒན་ཤོས་ད་རྦད་ཁོ་རང་ལོ་30ཆེ་བ་ཅིག་འདུག་སེ་བྱས་མར་སྐྱེས་ཡིན་པ་རེད། དེ་ཙམ་པ་ལ་ཡ་ད་དེ་སྐྱེས་དེ་ཨ་ནི་ག་དུས་སྐྱེས་ཤག་ཞུ་བ་ཡིན་པས་ན་ཕྱི་ཟླ་7པའི་ཚེས་26དུ་བ་ཅིག་སྐྱེས་རྒྱུ་ཞིག་རེད་ཤག་ཁོ་རང་གི་བྱིས་པ་དེ་གི་མིང་ལ་ཡ་ཌེ་ནེལ་ཕིར་སི་ཟེར་གྱི་འདུག་རེད་བ། ཁོ་རང་ལྟ་བུ་བྱས་པས་ན་ཨ་ནི་ཡིན་པ་ཨ་ནི་ག་རེ་ཟེར་དགོས་རེད། ལོ་30དང་ཕྱེད་ཀ་སྔོན་ལ་ཡ་བྱིས་པ་ཆགས་རྒྱུ་ཅིག་རེད་ཤག་ཆགས་རྒྱུ་ཅིག་རེད་ཤག་ཟེར་སོང་ཙང་དེའི་འོག་ལ་སྒྲུང་མང་པོ་ཡོད་རེད། ད་དེ་ཙམ་པ་ལ་ཡ་རྣམ་པ་ཚོ་གང་བང་རིམ་བཞིན་ཞུས་ཆོག་པ་ཞིག་འདི་ལ་སོང་པ་ཁོ་རང་དང་པོ་བྱིས་པ་དང་པོ་དང་པོ་ག་རེ་ཟེར་དགོས་རེད། སྒོ་ང་དེ་འདུག་སེ་བྱས་མི་ཆགས་ཡ་གི་ནུས་པ་ཡོད་རྒྱུ་གི་སྒོ་ང་ཞིག་འདུག་བ། སྒོ་ང་ནུས་ལྡན་ཞིག་འདུག་བ། ནུས་ལྡན་དེ་ཆགས་རྒྱུ་གི་དུས་ཚོད་དེ་ག་དུས་རེད་ཤག་ལབ་པ་ན་1994ལོ་དེ་ལ་རེད་ཤག་དེ་ཙམ་པ་ལ་ཁོ་བྱིས་པ་ཆགས་ཡ་མི་ཆགས་ཡ་གི་ནུས་པ་འདུག་དེ་ཙམ་པ་ནས། ཡིན་ནའང་མི་ཆགས་མི་འདུག་བ། མི་ཆགས་ཡ་དེ་ཉེ་ཆར་རང་འདུག་སེ་ཕྱི་ཟླ་7པའི་ཚེས་26ཉིན་མོ་དེ་ལ་ཆགས་འདུག་བ། དེ་ཙམ་པ་ལ་ད་དེ་སྒྲུང་ག་རེ་ཤག་ལབ་པ་ན་ཁོ་རང་སྐྱེ་ས་བྱིས་པ་དེ་སྐྱེ་ས་དེ་ད་ལྟའི་ཆ་ལ་ཡ་སྐྱེ་ས་དེ་ཨ་མ་དེའི་མིང་ལ་ཡ་ལིན་སི་ཕིར་སི་ཟེར་གྱི་འདུག་བ། ཨ་ནི་སྤྱིར་བཏང་གི་ཨ་མ་དེ་འདུག་སེ་བྱས་ཨ་ནི་ལོན་ཌོན་དུ་བ་ཅིག་ལ་བསྡད་ཀྱི་ཡོད་པའི་དེ་འདྲའི་གི་གནས་ཚུལ་འདྲ་ཅིག་འདུག་རེད་བ། དེ་ཙམ་པ་ལ་ཡ་མོ་རང་གིས་བཤད་ཤོད་པས་ན་ཨ་ནི་ག་རེ་ཟེར་དགོས་རེད། སྤུ་གུ་དེ་སྐྱེ་དུས་ཙམ་པ་ལ་ཡ་ཏོག་ཙམ་དཀའ་ངལ་ཏོག་ཙམ་འཕྲད་སོང་། དེ་ཡིན་ནའི་ད་ལྟའི་ཆ་ལ་ཡ་ཨ་ནི་བདེ་བོ་ཐང་པོ་ཡིན། སྤུ་གུ་ཡ་ཧང་སང་ཡ་བདེ་བོ་ཡིན། ཨ་ནི་དེ་ཙམ་པ་ལ་ཡ་ང་ལ་ཨ་ནི་སྤུ་གུ་རྩ་ཆེན་པོ་ཞིག་སྐྱེ་ཡ་གི་ཨ་ནི་གོ་སྐབས་བྱུང་བ་དེ་ཨ་ནི་ཧང་སང་ཡ་དགའ་སྤྲོའི་ངང་ནས་ཨ་ནི་བསྡད་དེ་ཡོད་ཟེར་ཡ་འདྲ་ད་དེ་འདྲའི་གི་སྐད་ཆ་འདྲ་ཞིག་ཆགས་བསྡད་ཤག་རེད་བ། ད་ལྟ་བྱིས་པ་སྐྱེ་རྒྱུ་དེ་ཁོ་རང་འདྲ་ཆ་བཞག་པས་ན་ཁོ་ལ་ཡ་ཨ་ནི་ད་ལྟ་ལོ་30ཆེ་བ་གི་ཨ་ཅག་ཞིག་འདུག་དེ་ལ་སོང་པ་ལ་ཡ་ལོ་30གོང་ལ་ཡ་བྱིས་པ་དེ་དང་ཨ་ཅག་དེ་མཉམ་དུ་ཆགས་ཡིན་ས་རེད། སྒོ་ང་མཉམ་དུ་ཆགས་རྒྱུ་ཅིག་རེད་ཤག་དེ་ཙམ་པ་ལ་ཡ་ད་དེ་རྒྱབ་ལོགས་ཀྱི་སྒྲུང་དེ་ག་འདྲ་རེད་ཤག་ལབ་པ་ཡིན་པས་ན་རེད་བ། ད་ལྟ་སྐྱེ་དམན་ཞིག་འདུག་ར། སྐྱེ་དམན་དེ་མིང་ལ་ཡ་ཨར་ཆར་འདྲ་ཞིག་ཟེར་ཡོད་ས་རེད། ཨར་ཆར་ལབ་ཡ་དེ་མོ་རང་འདྲ་ཡིན་པས་ན་1990ལོ་དུ་བ་ནས་བྱས་བྱས་འདུག་སེ་བྱས་མོ་རང་གི་ཁྱོ་ག་དང་མཉམ་དུ་ལ་ཡ་སྤུ་གུ་སྐྱེ་འདོད་ཞེ་པོ་ཅིག་ཡོད་པ་ཅིག་ཡིན་ནའང་སྤུ་གུ་ཁྱོན་ནས་སྐྱེ་མ་ཐུབ་པ། ནམ་རྒྱུན་རྒྱུན་ལྡན་ནང་བཞིན་བྱས་བྱས་ཁྱོན་ནས་སྐྱེ་མ་ཐུབ་པའི་དེ་འདྲ་ཅིག་གནས་ཚུལ་ཅིག་ལྷག་བསྡད་ཤག་དེ་ཙམ་པ་ལ་ཡ་ཨ་ནི་དེ་ཙམ་པ་ལ་ཡ་ག་རེ་བྱས་ཤག་ལབ་པས་ན་ཨ་ནི་མོ་རང་གི་ཁྱོ་ག་དང་ཁོ་རང་གཉིས་མཉམ་དུ་འདུག་སེ་བྱས་ཨ་ནི་ལོ་6རིང་ག་ལ་ཡ་ཨ་ནི་འདུག་སེ་སྤུ་གུ་སྐྱེ་ཡ་གི་འདོད་པ་ཞེ་པོ་བྱས་ནས་ཡིན་པས་ན་ཡང་སྤུ་གུ་སྐྱེ་མ་ཐུབ་ཙམ་པ་ལ་ཡ་ཁོ་གཉིས་ཀྱིས་ད་IVF ལབ་ཡ་དེ་བྱེད་དགོས་བསམ་པའི་དུས་ཚོད་ཅིག་ཤར་ཤག IVF ལབ་ཡ་གི་ཚན་རིག་གི་འཕྲུལ་ཆས་ཀྱི་ཐབས་ལམ་འདི་ལྟ་བུ་བྱས་པས་ན་དུས་ཙམ་པ་ལ་ཡ་1980དུ་བ་ཅིག་ནས་དར་རྒྱུ་ཅིག་རེད་ཤག་དེ་ཙམ་ལ་1990ནང་ལ་དེ་ཧང་སང་ཡ་གི་གསར་པ་རེད་ཤག་རེད་བ། གསར་པ་ཡིན་དུས་ཙམ་པ་ལ་སྤྱི་ཚོགས་ནང་ལ་ཧང་སང་ཡ་གི་ལྟ་སྟངས་སྡུག་ཅག་ཟེར་ནའི་རེད། ལྟ་སྟངས་ཁྱད་མཚར་པོ་ཡོད་རྒྱུ་གི་དུས་ཚོད་ཅིག་རེད་ཤག IVF ཟེར་དུས་ཙམ་པ་ལ་རྡོག་རྡོག་in vitro fertilization ཟེར་དུས་ཙམ་པ་ལ་ཡ་ཨ་ནི་བུ་ཨ་མ་གི་མངལ་ནས་ཨ་ནི་ག་རེ་ཟེར་དགོས་རེད། སྒོ་ང་དེ་མར་བཏོན་རེད་བ། པ་ཕའི་ཨ་ནི་འདི་ནས་ཨ་ནི་ཁུ་བ་དེ་མར་བཏོན་བྱས་བྱས་ཨ་ནི་སྒོ་ང་དང་ཨ་ནི་ད་ལྟ་ཁུ་བ་དེ་གཉིས་ཀ་ལོ་ཡ་འདུག་སེ་བྱས་ཨ་ནི་ལེབ་ནང་ལོགས་ལ་རེད་བ། བརྟག་དཔྱད་ཁང་ནང་ལ་ཡ་འདུག་སེ་བྱས་མཉམ་དུ་སྤྲད་བྱས་བྱས་འདུག་སེ་བྱས་ནས་ཨ་ནི་ཨེམ་བྷི་རི་ཡོ་ཟེར་གྱི་འདུག་བ། ཨ་ནི་སྒོ་ང་ནུས་ལྡན་ཟེར་དགོས་རེད། ད་ཚིག་དེ་ག་ཏག་ཏག་བསྡད་ཀྱི་ནས་གང་ཞིག་དེ་ཡིན་ན་འདི་ཆགས་ཡ་གི་དུས་ཚོད་ཅིག་འདུག་སེ་བྱས་ནས་ལེབ་ནང་ལོགས་ལ་རེད་བ། ལེ་བོ་ར་ཊོ་རི་ནང་ལོགས་ལ་བརྟག་དཔྱད་ཁང་ནང་ལོགས་ལ་ཡ་ཕྱི་ལོགས་ལ་ཡ་ཨ་མའི་མངལ་ནང་ཆགས་ཡ་མ་ཡིན་པ་ཕྱི་ལོགས་རང་འདུག་སེ་བྱས་མཉམ་དུ་ག་རེ་ཟེར་དགོས་རེད། འབྲེལ་འདྲིས་བཏང་བྱས་བྱས་ཨ་ནི་འདུག་སེ་བྱས་སྤུ་གུ་ཨ་ནི་ཨེམ་བྷི་རི་ཡོ་དེ་ཟེར་དགོས་རེད་བ། ད་སྒོ་ང་ནུས་ལྡན་དེ་ཆགས་སོང་པ་ལ་སྒོ་ང་ནུས་ལྡན་དེ་འདུག་སེ་བྱས་ཨ་ནི་ཨ་མའི་མངལ་ནང་ལ་ཕར་རང་ཆགས་འདུག་སེ་བྱས་ཨ་ནི་བཞག་ཡ་ཅིག་དེ་འདྲའི་གི་ཐབས་ལམ་ཞིག་འདུག་དེ་ལ་ཡ་ཨིན་བི་ཊྲོ་ཕར་ཊི་ལའི་ཟེ་ཤན་ཟེར་གྱི་འདུག་དེ་ཚོ་ལ་ཡ་ད་དེང་སང་དུས་ལ་ཡ་དེ་བེད་སྤྱོད་བཏང་ནི་མང་པོ་རེད་བ། མང་པོ་ཅིག་གིས་དེ་བྱེད་ཀྱི་འདུག་ཡིན་ཡང་ད་1996་དུ་བ་ལ་ཡ་དེ་96་ལ་དེ་1994་དུ་བ་ལ་ཡ་དེ་ཧང་སང་ཡ་གསར་པ་ཆགས་བསྡད་ཀྱི་འདུག་དེ་ཚོ་ལ་ཡ་ད་གང་ལྟར་ཨ་ནི་མི་ཚོ་མང་པོ་གིས་འདྲ་མི་འདྲ་ལབ་ནས་ཡང་ཨ་ནི་ད་ལྟ་ཨ་མ་དེ་དང་ཨར་ཆར་ཟེར་ཡ་དེ་དང་མོ་རང་གི་ཁྱོ་ག་དེ་ཁོ་རང་གཉིས་འདུག་སེ་བྱས་ཨ་ནི་ཨིན་བི་ཊྲོ་ཕར་ཊི་ལའི་ཟེ་ཤན་ཐོག་ནས་འདུག་སེ་བྱས་སྤུ་གུ་སྐྱེ་ཡ་གི་ཐབས་ཤེས་བཏང་ཤག་དེ་ཙམ་པ་ལ་ཡ་ད་ག་རེ་བྱས་ཤག་ལབ་ན་1994་གི་ཨ་ནི་སྤྱི་ཟླ་ལྔ་པ་དེ་དུ་ཨ་ནི་འདུག་སེ་བྱས་ཨ་མའི་མངལ་ནས་ཨ་ནི་སྒོ་ང་ཡ་སྒོ་ང་གསུམ་གསུམ་འདུག་སེ་བྱས་མར་བཏོན་བྱས་བྱས་ཨ་ནི་པ་ཕའི་ཨ་ནི་ཁུ་བ་དེ་མར་བཏོན་བྱས་བྱས་འདུག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། བརྟག་དཔྱད་ཁང་ནང་ལོགས་ལ་ཡ་འདུག་སེ་བྱས་སྒོ་ང་དེ་དང་ཨ་ནི་ཁུ་བ་དེ་གཉིས་མཉམ་དུ་འདུག་སེ་བྱས་འབྲེལ་འདྲིས་བཏང་ཡ་བྱོས་ར། མཉམ་དུ་ནང་ལོགས་ལ་སྒོ་ང་ནང་ལོགས་ལ་ཁུ་བ་དེ་བླུག་ཡ་བྱོས་ར། སི་པརམ་དེ་བླུག་ཡ་བྱོས་ར། དེ་དུས་ཚོད་པ་བྱུང་ཤག་ར་བ། དུས་ཙམ་པ་བྱས་བྱས་བྱས་དུས་ཙམ་པ་ལ་ཡ་ཨ་མ་དེ་གི་ལ་ཡ་འདུག་སེ་བྱས་སྒོ་ང་དེ་འདྲའི་ཨེམ་བྷི་རི་ཡོ་ཟེར་གྱི་འདུག་ཨིན་སྐད་ཐོག་ཚིག་ལ་ཡ་ཨ་ནི་སྒོ་ང་ནུས་ལྡན་ཟེར་དགོས་ར། དེ་འདྲའི་ཨ་ནི་གསུམ་ཞིག་བྱུང་ཤག་གསུམ་ནང་ལ་བྱུང་དུས་ཙམ་པ་ལ་ཡ་གསུམ་ནང་ལོགས་ནས་ཨ་ནི་གཅིག་དེ་ཨ་མ་དེ་མོ་རང་གི་མངལ་ནང་ལ་བླུགས་ཤག་ཨ་མ་དེ་མིང་ལ་ཡ་ལིན་ཌ་ཟེར་གྱི་འདུག་ལིན་ཌ་ཨར་ཆར་ཟེར་གྱི་འདུག་ར། མོ་རང་ད་ལྟ་ཆ་ནས་ལོ་62་རེད་ཤག་ར། ཡིན་ན་ཡང་ད་ཨ་ནི་སྔོན་མ་1990་དུ་བ་ལ་ཡ་མོ་རང་གཞོན་ཞེ་དྲག་གི་གཞོན་གཞོན་རེད་བ་རེད་བ། དེ་ཙམ་པ་ལ་ཡ་དུས་ཙམ་པ་ལ་མོ་རང་གི་མངལ་ནང་ལོགས་ལ་ཡ་སྒོ་ང་གསུམ་བཟོ་རྒྱུ་དེ་ནང་ལོགས་ནས་གཅིག་དེ་མངལ་ནང་བླུགས་བྱས་བྱས་ཨ་ནི་དེ་སྤུ་གུ་ཆགས་ཤག་རེད་བ། སྤུ་གུ་ཆགས་བྱས་བྱས་ཨ་ནི་ད་སྒོ་ང་གསུམ་ལ་དེ་བྱས་སྒོ་ང་བཞི་བཟོས་འདུག་སྒོ་ང་བཞི་ནང་ལོགས་ནས་གཅིག་དེ་མོ་རང་གི་མངལ་ནང་བླུགས་བྱས་བྱས་ཨ་ནི་དེ་སྤུ་གུ་ཆགས་ཤག་རེད་བ། ཨ་ནི་གསུམ་དེ་འདུག་སེ་བྱས་ཁོང་ཚོ་གི་དུས་ཙམ་པ་ལ་ཡ་མོ་རང་མངལ་ནང་མ་བླུགས་པ་བྱས་བྱས་ཨ་ནི་ཕྲོ་ཛན་བྱས་བྱས་རེད་བ། པད་ཀོ་ར་ཀྲའི་ཡོ་པི་རི་ཛར་ཝེ་ཤན་ལབ་ཀྱི་འདུག་ཨ། ཀྲའི་ཡོ་པི་རི་ཛར་ཝེ་ཤན་ཟེར་དུས་ཙམ་པ་ལ་ཡ་པད་ཀོ་ར་ཨ་ནི་ཚ་དྲོད་དེ་ཧང་སང་ཡིག་དམའ་བོ་དཔེ་ཆ་བཞག་ན་ཀླད་ཀོར་འོག་གི་ཨ་ནི་ཌིག་རི་196་དེ་འདྲ་ལ་ཉར་ཚགས་བྱས་བྱས་བྱས་པད་ཀོ་ར་འཁྱག་པ་བཟོས་ནས་ཉར་ཡ་བྱོས་ཨ། འོ་དེ་བྱས་བྱས་སྒོ་ང་གསུམ་དེ་འདུག་སེ་བྱས་གསུམ་ལྷག་མ་བྱོས་ར། དེ་འདུག་སེ་ཉར་ཆགས་ར་བ། ཁོང་ཚོ་གི་ཉར་དུས་ཙམ་པ་ལ་ཡ་དེ་མཇུག་ལ་ཡ་ད་འདུག་སེ་བྱས་ལོ་ངོ་30་མཇུག་ལ་ཡ་ཟེར་དགོས་ར། ད་གང་ལྟར་ཨ་ནི་སྤུ་གུ་གཅིག་དེ་སྐྱེས་ཤག་སྤུ་གུ་གཅིག་དེ་སྐྱེས་བྱས་བྱས་སྤུ་གུ་གཅིག་དེ་ད་ལྟ་ཆ་ལ་ཡ་ལོ་30་རེད་ཤག་མོ་རང་ལ་སྤུ་གུ་ཨ་མ་དེ་དངོས་གནས་དེ་བྱོས་ར། ཨ་མ་དངོས་གནས་དེ་ལ་སྤུ་གུ་སྐྱེས་དེ་ལོ་30་རེད་ཤག་ལོ་30་བྱས་བྱས་ཨ་ནི་སྤུ་གུ་དེ་ལ་ཡ་ལོ་30་བྱས་པའི་སྤུ་གུ་དེ་ལ་ཡ་ད་དུང་ཨ་ནི་ལོ་10་བྱས་པ་ཡི་སྤུ་གུ་བྱས་འདུག་ཡིན་ན་ཡང་མོ་ལོ་30་གོང་ལ་ཡ་མོ་རང་ཨ་ནི་ཨེམ་བྷི་རི་ཡོ་ཟེར་དགོས་ར། སྒོ་ང་ཡིན་དུས་སྐབས་སུ་ལ་ཡ་མོ་མཉམ་དུ་ལ་ཡ་ད་དུང་སྒོ་ང་གསུམ་བྱོས་ར། མོ་བསྡོམས་པའི་སྒོ་ང་བཞི་བྱོས་ར། སྒོ་ང་བཞི་ནང་ལོགས་ནས་ད་སྒོ་ང་གཅིག་དེ་ད་ལྟ་སྤུ་གུ་སྐྱེས་ཚར། མོ་རང་སྤུ་གུ་ཆགས་ཚར་ནས་བྱས་བྱས་ད་ལྟ་ལོ་30་ཟིན་ཚར་གྱི་ཡོད་རེད། ནས་སྒོ་ང་གཉིས་པ་དེ་ཨ་ནི་སྒོ་ང་གཉིས་པ་དེ་ལྟ་བུ་བྱས་པས་ན་ད་ལྟ་རང་འདུག་སེ་སྐྱེ་གི་ཡོད་རེད། དེ་ལ་བསམ་པ་ད་ག་ལབ་དགོས། ད་ཁོ་གཉིས་བར་ལ་ཡོད་ར། མོ་གིས་ཨ་ནི་ཁོ་ལ་ཨ་ཅག་ལབ་དགོས་རེད་པས། ཨ་ཅག་ལབ་དགོས་མ་རེད། ཡང་མིན་ན་ལོ་མཉམ་རེད་པས། ལོ་མཉམ་མ་རེད། དེ་ཚོ་དེ་ཁྱད་མཚར་རོ་ཞིག་ཆགས་འདུག་ད་དེ་ནས་ཚན་རིག་ཡར་རྒྱས་འགྲོ་དུས་ཙམ་པ་ལ་ཡང་འཛམ་གླིང་ནང་ཁྱད་མཚར་བ་དེ་འདྲ་མང་པོ་བྱུང་འདུག་རྣམ་པ་ཚོ། དེ་ཙམ་པ་ལ་རྣམ་པ་ཚོ་འདི་སྒང་ལ་ཡང་དགོངས་ཚུལ་ག་འདྲ་ཅིག་སླེབས་འདུག་དེ་རྣམ་པ་ཚོ་ཡིས་གསུང་གི་གསུང་གི་བྱེད་དེ་རེད་བ། གང་ལྟར་འདུག་སེ་བྱས་ཨ་ནི་ད་ལྟ་ཨ་ནི་ཁ་སང་བདུན་ཕྲག་འདིའི་སྔོན་དུ་རང་ཕྱི་ཟླ་བདུན་པའི་ཚེས་26་ཉིན་མོ་དེ་ལ་ཡ་དེ་ཚོ་བྱས་བྱས་སྒོ་ང་གཉིས་པ་དེ་འདུག་སེ་བྱས་སྐྱེ་འགོ་ཚུགས་ཤག་སྒོ་ང་གཉིས་པ་དེ་སྐྱེ་དེ་གི་སྒྲུང་དེ་ལྟ་བུ་བྱིན་པས་ནས་ཅིག་ག་སོགས་རེད། ཨ་མ་དེ་ཨ་མ་དངོས་གནས་དེ་གི་ད་ད་ལྟ་ལོ་60་ཡིན་རྒྱུ་གི་ཨ་མ་དེ་རེད་བ། དེ་སྐབས་སུ་ལ་ལོ་གཞོན་གཞོན་རེད་བ། ཨ་མ་དེ་གི་ཨ་ནི་འདུག་སེ་བྱས་ཨ་ནི་སྒོ་ང་གཉིས་པ་དེ་མོ་རང་གི་ཨ་ནི་མངལ་ལ་ཡ་བླུགས་བྱས་བྱས་ཨ་ནི་སྤུ་གུ་གཉིས་པ་ཅིག་སྐྱེ་འདོད་ཀྱི་བློ་ཤུགས་ཅིག་ཆེན་པོ་བྱུང་ཤག་ཡིན་ནའང་མོ་རང་དང་མོ་རང་གི་ཁྱོ་ག་གཉིས་མ་མཐུན་པ་བྱས་བྱས་བྱས་ཨ་ནི་འདུག་སེ་བྱས་སྤུ་གུ་དེ་སྐྱེ་མ་ཐུབ། མཇུག་ནས་ཨ་མ་དེ་ལོ་50་ཟིན་བྱས་བྱས་ཨ་ནི་ག་སོགས་རེད། ད་སྤུ་གུ་སྐྱེ་གི་ནུས་པ་རྫོགས་ཡ་ཞིག་འདུག་དེ་འདྲའི་གི་དུས་ཚོད་ཤར་བྱས་བྱས་ཨ་ནི་དེ་མཇུག་ནས་ཨ་ནི་འདུག་སེ་བྱས་སྤུ་གུ་ཁྱོན་ནས་སྐྱེ་མ་ཐུབ་བྱས་བྱས་ཨ་ནི་ད་མོ་རང་གི་ད་ལྟ་སྒོ་ང་གསུམ་ཅིག་པད་ཀོ་འཁྱག་པ་ནང་ལ་ཉར་རྒྱུ་གི་སྒོ་ང་གསུམ་དེ་འདུག་སེ་བྱས་ལོ་ནས་ལོ་མོ་རང་གི་དུས་པི་རི་ཛར་ཝེ་ཤན་ཟེར་གྱི་འདུག་ཉར་བྱས་བྱས་ཨ་ནི་ལོ་ནས་ལོ་ལ་ཡ་ཌོ་ལར་1000་1000་1000་སྤྲད་བྱས་བྱས་དེ་ཉར་ཚགས་བྱས་ཞུ་ད་འདུག་སེ་ནས་འགྲོ་སོང་བཏང་ཤག་རེད་བ། འགྲོ་སོང་བཏང་བྱས་བྱས་ཨ་ནི་ད་ཉེ་ཆར་རང་འདུག་སེ་བྱས་ཨ་ནི་ཁྱོ་ག་སྐྱེ་དམན་ཅིག་གིས་ཨ་ནི་སྤུ་གུ་བཙའ་གི་ཡོད། སྤུ་གུ་ཅིག་ཨ་ནི་ཨེམ་བྷི་རི་ཡོ་དེ་འདྲ་ཅིག་ཨེ་ཌོབ་བྱས་སོང་རེད་བ། དེ་འདྲ་བྱས་ཅིག་ཐབས་ཤེས་བཏང་རྒྱུ་ཙམ་པ་ལ་ཡ་མོ་རང་གིས་འདུག་སེ་བྱས་ཕར་ཕྱོགས་དེ་རན་པོ་ཞེ་པོ་ཅིག་མཐོང་བྱས་བྱས་ཨ་ནི་མོ་རང་གིས་ཁོ་རང་ཚོ་ལ་སྤྲད་བྱས་བྱས་ཨ་ནི་ཁོ་རང་གཉིས་ལ་ཡ་འདུག་སེ་བྱས་ད་ཨ་ནི་ཁྱོ་ག་སྐྱེ་དམན་དེ་ལོ་33་བྱས་པ་ཞིག་དང་ལོ་34་བྱས་པ་ཞིག་འདུག་མོ་རང་གཉིས་ལ་ཡ་ཁོ་རང་གིས་མོ་རང་གིས་སྤྲད་ཡ་བྱས་བྱས་ཨ་ནི་ཕར་ཕྱོགས་ཀྱི་ཁྱོ་ག་སྐྱེ་དམན་གཞོན་གཞོན་གཉིས་དེ་གིས་ཨ་ནི་སྤུ་གུ་དེ་འདུག་སེ་བྱས་ཨེ་ཌོབ་བྱས་སོང་རེད་བ། དེ་བྱས་དེ་གི་ཁས་ལེན་བྱས་བྱས་བྱས་འདུག་སེ་ནས་ཨ་ནི་ད་ལྟ་བྱིས་པ་ལོ་30་བྱས་པ་ཞིག་ཨ་ནི་འདུག་སེ་བྱས་ད་དེ་རིང་སྤྱི་ཟླ་བརྒྱད་པའི་ཚེས་པ་2་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་དེ་རིང་གི་ཨ་ནི་སྤུ་གུ་དེ་སྐྱེས་ནས་ཨ་ནི་ཉི་མ་10་ཡས་འགྲོ་གི་ཡོད་མ་རེད་བ། དེ་འདྲའི་དུས་ཚོད་ཅིག་རེད་ཞུ་ཡ་ཡིན་རྣམ་པ་ཚོ། དེ་ཙམ་པ་ལ་དེ་ཡང་འཛམ་གླིང་ནང་ལ་ཡ་ཁྱད་མཚར་རུ་ཞིག་བྱུང་བསྡད་ཤག་དེ་ཙམ་པ་ལ་ཡ་ཡང་རྣམ་པ་ཚོ་གིས་དེ་ཡང་ནང་ཆོས་དང་ཕྱོགས་ནས་བཤད་པ་ཡིན་ན་ཅིག་མཐུན་པ་རེད་པས་དང་མ་རེད། ཨ་ནི་དེ་མིན་ནས་སྤུ་གུ་ཅིག་པད་ཀོ་རང་སྐྱེ་ཡ་གི་ནུས་པ་སྔོན་མ་ནས་ཡོད་པ་གང་ཞིག་ལ་ཡ་ཨ་ནི་ལོ་30་མཇུག་ནས་གཞི་ནས་ད་སྐྱེ་བཅུག་དགོས་རེད། ད་འཛམ་གླིང་ནང་ཐོན་བཅུག་དགོས་རེད། ངོ་ནས་བཤད་ན་ད་སྔོན་མ་ནས་སྐྱེས་ཚར་ཡོད་པ་མིན་ན་ད་ལོ་30་ཟིན་ཚར་བ། དཔེ་ཆ་བཞག་ན་མོ་རང་གི་སྤུན་ཀྱག་གཞན་པ་དེ་ལྟ་བུ་ཡིན་པས་ན་ལོ་30་ཡིན་པ་གང་ཞིག་ལ་སྤུ་གུ་ཡང་སྐྱེས་ཚར་དང་། དེ་འདྲའི་གི་གནས་ཚུལ་ཡིན་པས་རེད། དེ་ཡིན་ནའང་ད་སྤུ་གུ་དེ་རྦད་ཁོ་རང་འཁྱག་པ་ནང་ཉར་བྱས་བྱས་ལོ་30་འཁྱག་པ་ནང་ཉར་བྱས་བྱས་གཞི་ནས་སྐྱེས་བྱུང་བ་འདི་ཚོ་མ་འདི་དེ་འཛམ་གླིང་ནང་ལོགས་ལ་ཡ་རྦད་ཁོ་རང་རི་ཀོཌ་རེད་ཤག་མི་འདི་བྱུང་མ་མྱོང་བའི་གནས་ཚུལ་ཅིག་རེད་ཤག་དེ་མིན་པ་གང་ཞིག་ལ་ཡ་ཁ་སོག་རེད། ཨ་ནི་ལོ་30་བྱས་པ་ཅིག་ཨ་ནི་ད་གཞི་ནས་ལོ་དང་པོ་ནས་ཡར་འགོ་ཚུགས་ཡོད་རེད་ཟེར་ཙམ་པ་ལ་ཡ་དེ་ཧ་ཅིག་བཤད་མ་ཐུབ་རོགས་ཅིག་ར། ཡིན་ནའང་ད་མི་འདི་སྔོན་མ་ཡིན་དུས་ཙམ་པ་ལ་ལོ་30་རིང་ལ་ཡ་དུས་ཅིག་སྒོ་ང་བྱས་ནས་རྦད་ཁོ་རང་འཁྱག་པ་བྱས་ནས་ཉར་བསྡད་རེད། དེ་ཙམ་པ་ད་གཞི་ནས་ཤ་རྡོག་རྡོག་བྱས་ནས་ཆགས་ནས་སྐྱེ་རྒྱུ་རེད་བ། དེ་ཙམ་པ་ལ་ཡ་ད་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ཀྱི་རེད་བ། ད་དེ་ཡིན་ནའང་ད་དེ་རྒྱབ་ལོགས་ལ་ཡ་སྤུ་གུ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དམ་མེད། སེམས་ཁམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དམ་མེད་ལབ་ཡ་དེ་ཨ་ནི་ད་ག་འདྲ་ཡིན་མིན་འདི་ད་ཡང་རྒན་གྱིས་ལྟ་གི་ལྟ་གི་ལྟ་གི་བྱེད་རྒྱུ་རེད་ཞུ་ཡིན་རྣམ་པ་ཚོ། དེ་ཙམ་པ་ལ་ད་དེ་རིང་གི་ལེ་ཚན་འདི་ད་ག་ཞིག་ལ་མཚམས་བཞག་གི། དེ་ཙམ་པ་ལ་རྣམ་པ་ཚོ་ག་འདྲ་བསམ་གྱི་འདུག་འདི་སྒང་ལ་ཡ་དེ་བྱེད་སྟངས་དེ་འགྲིག་རེད་དང་འགྲིག་མ་རེད། དེ་ཨ་ནི་ཅིག་ཀུན་སྤྱོད་དང་མཐུན་པ་རེད་དང་མ་རེད། དེ་རྣམ་པ་ཚོའི་དགོངས་ཚུལ་ག་རེ་ཡིན་ནའི་རྣམ་པ་ཚོ་གིས་གསུང་གི་གསུང་གི་གནང་དང་ཞུ་ཡ་ཡིན་རེད་བ། དེ་མ་ཡིན་པའི་ཡང་རྣམ་པ་ཚོ་ཡིས་དེ་མ་ཡིན་པའི་ཅིག་ཤེས་འདོད་ཡ་དང་ཡང་ཅིག་ཊོ་པིག་ཟེར་དགོས་རེད་བ། བརྗོད་གཞི་འདྲ་མིན་ཐོག་ལ་ཡ་གོ་སྙིང་འདོད་ཡ་དེ་འདྲ་ཡོད་པ་མིན་ན་རྣམ་པ་ཚོ་མཆན་ནང་ལ་བཀོད་རྐྱང་བྱེད་དང་ངེད་ཀྱིས་རྣམ་པ་ཚོ་ལ་བཤད་རྐྱང་བྱེད་དགོས་ལ་ཡིན་པ། དུས་ཚོད་སྟོང་པ་ཏོག་ཙམ་ཅིག་ཡོད། ད་དུང་ཡ་ཉི་མ་བཅུ་གྲངས་ཤིག་དེ་ཙམ་ལ་ཡ་ངས་མུ་མཐུད་ནས་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཐེངས་རྗེས་མའི་བརྙན་ཐུང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་།